དེ་ནས་ད་ལྟ་སྤྱི་བཏང་གི་ཁྱེད་རྣམ་པ་གང་ག་ལ་སྔ་དྲོ་བདེ་ལེགས་ཞུ་རྒྱུ་རེད་ལ། དེ་ནས་དེ་གི་རྗེས་ལ་ད་སྤྱིར་དུ་ད་ལྟ་སྤྱིར་དུ་ཆོས་སྐྱོང་ཁྲི་འབུམ་རིན་པོ་ཆེ་གི་གདན་ས། དེ་བཞིན་དུ་དེའི་སྲས་ས་སྐྱོང་མི་ཕམ་རིན་པོ་ཆེ་གི་གདན་ས། ད་ད་ལྟ་འདིར་ང་རང་ཚོ་གང་ག་འཛོམས། དེ་ནས་ཁྱེད་རྣམ་པ་ད་ད་ལྟ་སྤྱི་བཏང་གི་ཆོས་ལ་དད་པ་ཡོད་མཁན། དེའི་ནང་ནས་ཆོས་སྐྱོང་ཁྲི་འབུམ་རིན་པོ་ཆེ་ལ་དད་པ་དང་མོས་གུས་ཁྱད་པར་ཅན་སྐྱེ་བ་རྣམས་ལ། ད་ད་རེས་ད་ལྟ་ཕྱག་རྒྱ་ཆེན་པོའི་གི་ལྟ་མགུར་བདེ་ཆེན་རོལ་མོ་ཟེར་མཁན་དེ་ང་རང་གིས་ཞུ་རྒྱུ་གི་གོ་སྐབས་བྱུང་བ་དེ་དཔེ་དགའ་པོ་བྱུང་ལ། དེ་ནས་ཁྱེད་རྣམ་པ་ཆོས་གསན་མཁན་ཐམས་ཅད་ལ་ཡང་ད་སྤྱི་བཏང་གི་ད་ལྟ་ཆོས་སྐྱོང་ཁྲི་འབུམ་རིན་པོ་ཆེ་ཞལ་མཇལ་མྱོང་མཁན། ཆོས་སྐྱོང་ཁྲི་འབུམ་རིན་པོ་ཆེ་ཞལ་མཇལ་མ་མྱོང་མཁན། ད་དེ་འདྲའི་གང་ཡིན་ན་ཡང་ད་ཁོང་གི་གསུང་གཙང་མ། དེ་ནས་ཁོང་རང་གི་ཕྱག་གིས་བྲིས། དེ་ནས་གདུལ་བྱ་སློབ་མ་ཐམས་ཅད་ཀྱི་དོན་དུ་བཞག་བཞག་པའི་གི་གསུང་མགུར་ཡིན་པའི་ཕྱིར་ན། དེ་ནས་དེ་ཐུན་མོང་མ་ཡིན་པ་སློབ་མ་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པ་འདྲ་པོ་དང་། དེ་ནས་ད་དེ་ལ་དེ་ནས་ཁོང་གི་གསུང་མགུར་དེ་ཡང་དེ་ནས་སྤྱི་བཏང་གི་བསྟན་བཅོས་ཀྱི་རྣམ་པ་འདྲ་པོ་མ་ཡིན་པ་མགུར་གྱི་རྣམ་པ་ཡིན་པ་གཅིག་དང་། མགུར་གྱི་རྣམ་པ་ལ་ཡང་ད་ང་རང་ཚོ་ཐ་མལ་པ། ཁྱིམ་པའི་རྟེན་ཅན་རྣམས་ལ་གོ་བདེ་བའི་གི་ཆེད་དུ་ཕྱག་རྒྱ་ཆེན་པོ་དེ། དེ་ནི་དཔེའི་རྣམ་པ་ལ། དཔེ་དང་དཔེ་ཅན་གྱི་རྣམ་པ་ལ་བཞག་ནས་གསུངས་བཞག་པ་ཡིན་པའི་ཕྱིར་ན་གོ་བདེ་བོ། གོ་བདེ་བོ་ཡིན་པ་ཙམ་དུ་ཡང་མ་ཟད། ད་དེ་ཇི་ལྟ་བ་བཞིན་དུ་གོ་ན། དེ་ནི་དེ་ལ་བརྟེན་ནས་ཉམས་སུ་ལེན་བདེ་བ། ད་དེ་འདྲ་ཡོད་པའི་ཕྱིར་ན་སྐལ་པ་བཟང་པོ་བྱུང་བ་ལ། ཡག་པོ་གསན། ཡག་པོ་གསན་ནས་ཉམས་ལེན་ཡག་པོ་གནང་། ད་དེ་འདྲ་གནང་རོགས་བྱེད་ཞུ་གི་ཡིན། དེ་ནས་ད་དེ་ཡང་ཁ་སང་གི་འཕྲོས་ལས། ད་ཁ་སང་གི་སྐབས་སུ་ལ་རྒྱ་གར་གྱི་ཡུལ་དུ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ད་དེ་འདྲས་བྱུང་བ་རེད་ལ། དེ་ནས་དེ་རྣམས་ཀྱིས་ད་ལྟ་དེ་ནས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་རྗེན་པ་ལ་བསྟན་ཐུབ་མེད་པ། དེ་ནས་ད་དེ་དངོས་པོར་སྣང་བ་དེ་ཚོ་དང་སྟོང་ཉིད་སྣང་བ་དེ་ཚོ་གིས་དེ་ནས་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ཆ་ཚང་ཅིག་བསྟན་ཐུབ་མེད་པ་འདྲ་པོ་བསྟན་པ་རེད། དགོངས་པ། ད་དེ་བཞིན་དུ་ད་ལྟ་བོད་དུ་དར་བའི་སྐབས་སུ་ལ། དེ་ནི་བོད་ལ་ཆོས་ལུགས་མ་འདྲ་བ་དེ་འདྲས་བྱུང་བ་རེད་ལ། ཆོས་ལུགས་མ་འདྲ་བ་དེ་འདྲས་བྱུང་བ་དེ་ཚོ་ལ་མན་ངག་ཡོད་རེད། མན་ངག་ཡོད་པ་དེ་ལག་ལེན་ཡག་པོ་ཅིག་བསྟར་ཐུབ་ཀྱི་འདུག་གས། ཡག་པོ་ཅིག་བརྟག་དཔྱད་ཡག་པོ་བྱས་ནས། དེ་ནི་ཏོག་ཙམ་དགོངས་པ་མཐུན་པ་དང་དགོངས་པ་མི་མཐུན་པའི་ཆ་ཡོད་རེད་ལ། ད་དང་པོ་དགོངས་པ་མི་མཐུན་པའི་ཆ་ཡོད་ན། དེ་ནི་དེ་ཏན་ཏན་ཡག་པོ་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར། དེ་ནི་དེ་རྗེས་ནས་དགོངས་པ་མཐུན་པའི་ཆ་དེ་བསྟན་པ་རེད་ལ། དེ་ནི་དེ་ཡང་ས་དགེ་རྙིང་དྲུག་གི་མཁས་གྲུབ་མང་པོས་འཁོར་འདས་དབྱེར་མེད་ཀྱི་གནས་ལུགས་ཆེན་པོ། སྟོང་ཉིད་སྤྲོས་བྲལ་གྱི་ལྷག་མཐོང་ཆེན་པོ། ཀ་དག་ལྷུན་གྲུབ་ཀྱི་རྫོགས་པ་ཆེན་པོ། ཁས་ལེན་ཀུན་བྲལ་གྱི་མ་བཅོས་ལ་སོགས་སྣ་ཚོགས་ཐ་སྙད་ཀྱི་ཞལ་ཕོ་སྒྲོག་ཀྱང་ཞེས་གསུངས་པ་རེད། དེ་ནས་ད་ས་སྐྱ་དང་སྐྱ་ཡི། རི་བོ་དགའ་ལྡན་པ་དང་གཉིས། སྔ་འགྱུར་རྙིང་མ་བ་དང་གསུམ། དེ་ནས་དཔལ་ལྡན་འབྲུག་པ་བཀའ་བརྒྱུད་དེ་བཞི་ལ་སོགས་པ། དེ་ནས་དེ་ལ་མཁས་པ་མང་པོ་བྱོན་པ་རེད། ཉམས་ལེན་ཁྱད་པར་ཅན་གྱི་གྲུབ་ཐོབ་མང་པོ་བྱོན་པ་རེད། བྱོན་ནས་ད་སོ་སོའི་གི་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ལ། དེ་ནས་དཔལ་ལྡན་ས་སྐྱ་པ་ཐམས་ཅད་ཀྱིས་གསུངས་ན་འཁོར་འདས་དབྱེར་མེད་ཀྱི་གནས་ལུགས་ཆེན་པོ་ཟེར། ད་ལམ་འབྲས་སློབ་བཤད་དང་ལམ་འབྲས་ཚོགས་བཤད་ཀྱི་སྐབས་སུ་ལ། དེ་ནས་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ལ་འཁོར་བ་དང་མྱ་ངན་ལས་འདས་པ་དབྱེར་མེད་ཀྱི་གནས་ལུགས་ཆེན་པོ་གཏན་ལ་ཕབ་ཀྱི་ཡོད་རེད་ཅེས། དེ་ནས་དེ་བཞིན་དུ་རི་བོ་དགའ་ལྡན་པ་ཐམས་ཅད་ཀྱིས་སྟོང་ཉིད་སྤྲོས་བྲལ་གྱི་ལྷག་མཐོང་ཆེན་པོ་ཟེར། ད་སྟོང་ཉིད་གཏན་ལ་ཕབ། དེ་ནས་ད་དེ་རི་བོ་དགའ་ལྡན་པ་དེ་དང་པོ་བཀའ་གདམས་པ་ལས་བྱུང་། དེ་ནས་བཀའ་གདམས་པ་ལ་བརྟེན་ནས་དེ་ནས་བཀའ་གདམས་ད་ལྟ་རྗེ་བློ་བཟང་གྲགས་པ་ལ་བརྟེན་ནས་བཀའ་གདམས་གསར་མ་བ་བྱུང་སྟེ། དེ་རྣམས་ཀྱིས་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ལ་སྟོང་ཉིད་སྤྲོས་བྲལ་གྱི་ལྷག་མཐོང་ཆེན་པོ་གཏན་ལ་ཕབ་ཀྱི་ཡོད་པ་རེད་ལ། དེ་བཞིན་དུ་སྔ་འགྱུར་རྙིང་མ་བ་ཐམས་ཅད་ཀྱིས་དེ་ནས་ཀ་དག་དང་ལྷུན་གྲུབ་ཀྱི་རྫོགས་པ་ཆེན་པོ་གཏན་ལ་ཕབ་ཀྱི་ཡོད་རེད་ལ། དེ་བཞིན་དུ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་བ་པོ་རྣམས་ཀྱིས་ཁས་ལེན་ཀུན་བྲལ་གྱི་ད་མ་བཅོས་པའི་གནས་ལུགས་སོགས་སྣ་ཚོགས་ཐ་སྙད་ཀྱི་ཞལ་ཕོ་སྒྲོག་ཀྱང་ད་དེ་འདྲའི་མ་འདྲ་བ་དེ་ཏོག་ཙམ་ ཚིག་གི་ཁྱད་པར་དང་མན་ངག་གི་ཁྱད་པར་མ་འདྲ་བ་དེ་འདྲ་གསུང་གི་ཡོད་རེད་གསུངས། དེ་ནས་ད་དེ་ལ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། སྤྱིར་དུ་ད་ཆོས་དང་གང་ཟག་རྣམ་པ་གཉིས་ཡོད་རེད། དམ་པའི་ཆོས་ཀྱི་མན་ངག་དེ་ད་སངས་རྒྱས་ནས་རྒྱ་གར་དང་བོད་དུ་བྱོན་པའི་གྲུབ་ཐོབ་ཁྱད་པར་ཅན་རྣམས་ཀྱི་བརྒྱུད་པ་ནས་བཟུང་སྟེ་བྱུང་བའི་མན་ངག་ཅིག་དང་། དེ་ནི་གང་ཟག་སོ་སོའི་གི་འདོད་པ། ད་ཁ་ཤས་ལ་ཏོག་ཙི་ཏོག་ཙི་སྐྱོན་ཡོང་གི་ཡོད་རེད། སྐྱོན་ཡོང་བ་དེ་ག་འདི་རེད་ཟེར་ན། དམ་པའི་ཆོས་ཀྱི་དབང་དུ་བྱས་ཏེ་སྐྱོན་ཡོང་གི་ཡོད་མ་རེད། གང་ཟག་སོ་སོའི་གི་གང་ཟག་ལ་བརྟེན་ནས་གང་ཟག་ཁ་ཤས་ཡང་དག་པ། ཁ་ཤས་ཏོག་ཙི་སྐྱོན་ཅན་ཡོང་སྲིད་ཀྱི་རེད་ལ། ད་དེ་ལ་ཤན་ག་འདྲ་ཞིག་ཕྱེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་སྤྱིར་བཏང་གི་ལུང་དང་མཐུན་པ། ལུང་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ། དེ་ནི་མཁས་པ་དང་གྲུབ་ཐོབ་ཁྱད་པར་ཅན་རྣམས་ཀྱིས་བརྩམས་པའི་བསྟན་བཅོས་རྣམས་ཀྱི་ལུང་དང་མཐུན་པ་ཅིག། དེ་ནས་ལུང་དང་ལུང་ལ་བརྟེན་ནས་ཉམས་ལེན་བྱེད་པ་ཅིག། ལུང་ལ་བརྟེན་ནས་བཤད་པ་ཅིག། དེ་བཞིན་དུ་ད་ལུང་དེ་ཚོའི་གི་ནང་ལ་དེ་ནས་ད་ལྟ་རྒྱ་གར་གྱི་བསྟན་བཅོས་ཁྱད་པར་ཅན་དང་བོད་དུ་དར་བའི་བསྟན་བཅོས་ཁྱད་པར་ཅན་དེ་ཚོའི་གི་ནང་དུ་ལ་དེ་ནས་རིགས་པ་ཡང་དག་པ་ལ་བརྟེན་ནས་དེ་ནས་གཏན་ལ་ཕབ་ཡོད་རེད་ལ། དེའི་རིགས་པ། དེ་ནས་ཁ་ཤས་མཁས་པ་དང་གྲུབ་ཐོབ་ཐམས་ཅད་ཀྱི་མན་ངག་ཟབ་མོ། དེ་ནི་སྙན་ནས་སྙན་དུ་བརྒྱུད་པའི་མན་ངག་ཟབ་མོ་དེ་ཚོ་ཡོད་རེད། དེ་ནི་དེ་བཞིན་དུ་ད་དེ་སྤྱིར་བཏང་གི་ལུང་ཡོད་པ། རིགས་པ་ཡོད་པ། མན་ངག་ཡོད་པ། ད་དེ་ལ་བརྟེན་ནས་སོ་སོའི་གི་སྒོམ་ནས་ཏིང་ངེ་འཛིན་ཡང་དག་པ་ཅིག་ཉམས་སུ་མྱོང་ཐུབ་ཡིན། དེ་ནི་ཡག་པོ་ཅིག་ཟེར་ནས་ཚུར་མཐོང་བློ་བྲལ་ཞིག་ཡིན་ན་ལེགས་ཏེ་ཟེར། དེ་ནི་ཚུར་མཐོང་སོ་སོའི་སྐྱེ་བོའི་གི་བློ་དང་བྲལ་བ་དེ་རྣམ་རྟོག་གིས་བཟོས་བཞག་པ་འདྲ་པོ་མ་ཡིན་པ། ད་གནས་ལུགས་ཀྱི་དོན་རྟོགས་པའི་གི་དེ་ནི་མན་ངག་ཅིག་ཡིན་ན་ཡག་པོ་རེད། དེ་དཔེ་ཡག་པོ་རེད། གང་དེ་ཡིན་ན་ས་སྐྱ་ཡིན་ན་ཡང་རུང་། རྙིང་མ་ཡིན་ན་ཡང་རུང་། དགེ་ལུགས་པ་ཡིན་ན་ཡང་རུང་། འབྲུག་པ་བཀའ་བརྒྱུད་ཡིན་ན་ཡང་རུང་། ཤིན་ཏུ་ལེགས་ཏེ། ད་ང་རང་ཚོ་དེ་ཀུན་ཚོའི་གི་ཆོས་ཀྱི་སྒོ་ལ་ཞུགས་ནས་དམ་པའི་ཆོས་ཉམས་སུ་ལེན་པའི་སྐབས་སུ་ལ་མཛུབ་མོ་འཛུགས་ས་དེ་ཅི་ཞིག་ཡིན་འོང་། དེ་ནི་མཛུབ་མོ་བཙུགས་ས་དེ་ཡག་པོ་ཅིག་འདུག་ག། ཉམས་ལེན་ཡག་པོ་ཅིག་དེ་ལུང་རིགས་མན་ངག་དང་མཐུན་པ་ཅིག་བྱུང་འདུག་ག་མི་འདུག་ག་ཡག་པོ་ཅིག་བལྟ་དགོས་ཀྱི་རེད། ལུང་རིགས་མན་ངག་དང་མཐུན་པ་ཡིན་ན་དེ་ཉམས་སུ་ལེན་ཡ་རེད། ལུང་རིགས་མན་ངག་སྒོམ་པའི་གི་མཐུ་ཡིས་བྱུང་བ་མ་ཡིན་ན་དེ་ཡི་ད་དེ་སི་རྐྱེན་ཅན་ཡིན་ན་དེ་ནི་དེ་རང་གི་གཟབ་གཟབ་བྱེད་དགོས་པ་ཅིག་གི་གནས་རེད་གསུངས་ནས་གདམས་པ་རེད་ལ། ད་དེ་གི་རྒྱ་གར་དང་བོད་དུ་དར་བའི་གྲུབ་མཐའ་དེ་ཚོའི་གི་ད་དེ་དེ་ཚེ་ཅུང་ཟད་དགོངས་པ་མ་མཐུན་པའི་སྐོར་དེ་ཞུ་བ་དང་། དེ་ནི་དེའི་རྗེས་སུ་ད་ལྟ་དེ་དེ་ཚེ་དགོངས་པ་མ་མཐུན་ན་ཡང་དོན་གྱི་དབང་དུ་བྱས་ན་འགལ་བ་མེད་པ་བསྟན་པའི་གི་དེ་ནི་ས་བཅད་གཉིས་ཡོད་རེད་ལ། དེ་ནི་དེ་ཡང་རྒྱ་གར་དུ་དར་བ་དེ་ལ་ཡང་སྐྱོན་མེད་པ་དང་། དེ་ནི་དེ་བཞིན་དུ་བོད་དུ་དར་བ་དེ་ལ་ཡང་སྐྱོན་མེད་པ་བསྟན་པ་དེ་གཉིས་ཡོད་རེད། དེ་ནས་ད་དེ་ཡང་དང་པོ་ད་རྒྱ་གར་གྱི་ཡུལ་དུ་དར་བའི་གི་དབང་དུ་བྱས་ན། དེ་ནི་དོན་སྨྲ་སྡེ་གཉིས་ཟེར་དུས་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་རྣམ་པ་གཉིས་རེད་ལ། སྤྱིར་བཏང་ད་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ཕྱི་དོན། དེ་ནི་ཕྱི་རོལ་གྱི་དངོས་པོ་འདི་རྡུལ་ཕྲན་ལས་གྲུབ་པ་རེད་གསུང་གི་ཡོད་རེད། དེ་ནི་རྡུལ་ཕྲན་ལས་གྲུབ་པར་གསུང་བ་བཞིན་དུ་ད་ལྟ་ང་རང་ཚོ་ཕྱག་རྒྱ་ཆེན་པོའི་གི་གནས་ལུགས་གཏན་ལ་ཕབ་མཁན་དང་ཕྱག་རྒྱ་ཆེན་པོའི་གི་གནས་ལུགས་སྒོམ་མཁན་དེ་ཚོའི་གི་གཙོ་བོ་སེམས་ཀྱི་གནས་ལུགས་དེ་ཆོས་ཐམས་ཅད་ཀྱི་ཆོས་ཉིད་དེ་སྒོམ་གྱི་ཡོད་རེད་ལ། དེ་ལ་ཐོས་བསམ་གནང་གི་ཡོད་རེད། དེ་ལ་ཉམས་ལེན་གནང་གི་ཡོད་རེད། རེད་ལ། རེད་དེ་ཡིན་ན་ཡང་ཕྱི་དོན་དེ་ད་ལྟ་རྩ་ནས་ཡོད་མ་རེད། རྩ་ནས་མཐོང་གི་མ་རེད། ང་རང་ཚོ་མིག་གི་ཡུལ་དུ་གྱུར་པའི་གཟུགས་སྒྲ། མིག་གི་ཡུལ་དུ་གྱུར་པའི་གཟུགས། རྣ་བའི་ཡུལ་དུ་གྱུར་པའི་སྒྲ་ལ་སོགས་པ་རྩ་བ་ནས་ཡོད་མ་རེད་ཟེར་སུས་ཀྱང་བཤད་ཀྱི་ཡོད་མ་རེད་ལ། དེའི་ཕྱིར་ན་དེ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་ལ་བཤད་ཀྱི་ཡོད་པ། དེའི་ཕྱིར་ན་ཕྱི་དོན་ཡོད་དགག་ཞིང་འདིར་མ་བཤད་པའི། དོན་སྨྲ་སྡེ་གཉིས་རྣམས་དགྱེས་དགྱེས་མཛོད་ཅིག། བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་ཐམས་ཅད་དང་དགོངས་པ་འགལ་གྱི་ཡོད་མ་རེད། དེ་བཞིན་དུ་སྤྲོས་བྲལ་ཡིན་ན་ཡང་སྣང་ཆ་རུང་བས་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་རེད། སྤྲོས་པ་དང་བྲལ་བ་རེད་དེ་ཀུན་རྫོབ་མཚན་ཉིད་ཀྱིས་གྲུབ་པ་ཡིན་ན་ཡང་འདྲ། མ་གྲུབ་པ་ཡིན་ན་ཡང་འདྲ་དེ་ད་ད་ལྟ་ཤར་གྱི་ཡོད་རེད་ལ། རང་རྒྱུད་སྨྲ་བ་དང་དེ་ནི་ཕྱག་རྒྱ་ཆེན་པོའི་གི་ལྟ་བ་གཏན་ལ་ཕབ་པ་དེ་གཉིས་ལ་འགལ་ཟླ་ཞེ་དྲག་ཡོད་མ་རེད། དགྱེས་དགྱེས་མཛོད་ཅིག། ཡོད་ཀྱང་གཉིས་སྣང་འདི་ཁས་མ་བླངས་པས། མེད་དགག་མཆོག་འཛིན་རྣམས་དགྱེས་དགྱེས་མཛོད་ཅིག། ཕྱག་རྒྱ་ཆེན་པོའི་གནས་ལུགས་དེ་གཏན་ལ་ཕབ་པའི་སྐབས་སུ་ལ། དེ་ནས་ད་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་ཟེར། ད་དེ་འདྲའི་གསུང་གི་ཡོད་རེད། མེད་པ་མ་ཡིན་པ་འཁོར་འདས་ཐམས་ཅད་ཀྱི་གཞི་མ་ཡིན་པ་གསུང་གི་ཡོད་རེད་དེ། ཡིན་ན་ཡང་དེ་ནས་ད་དེ་གཉིས་སྣང་དང་བཅས་པ་ཅིག་ཁས་ལེན་གི་ཡོད་མ་རེད་ལ། དེ་ནས་མེད་དགག་ཁོ་ན་མཆོག་ཏུ་འཛིན་པ་ཐལ་འགྱུར་དང་དབུ་མ་རང་སྟོང་པ་རྣམས་ཀྱི་རྗེས་འཇུག་མཛོད་ཅིག། འཇིག་རྟེན་བདེན་ཞེན་གྱི་ཡུལ་ལས་བརྒལ་བའི་སྟོང་ཉིད་རྟོགས་སྣང་མཁན་རྗེས་འཇུག་མཛོད་ཅིག། དེ་ནས་འཇིག་རྟེན་བདེན་ཞེན་གྱི་ཡུལ་དེ་ལྟ་གི་ཡོད་མ་རེད་ལ། དེའི་ཕྱིར་ན་སྟོང་ཉིད་རྟག་པར་སྣང་བ། དེ་ནི་དབུ་མ་གཞན་སྟོང་པ་ཐམས་ཅད་ཀྱང་ད་ཕྱག་རྒྱ་ཆེན་པོའི་གནས་ལུགས་དང་འགལ་གྱི་ཡོད་མ་རེད་ལ། དེའི་ཕྱིར་ན་རྗེས་འཇུག་མཛོད་ཅིག། དེ་བཞིན་དུ། དེ་ནས་བདེན་གཉིས་དབྱེར་མེད་འདི་གཤིས་ལུགས་ཡིན་པས། ད་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་པོ་དེ་འགལ་གྱི་ཡོད་མ་རེད། ཀུན་རྫོབ་ཀྱི་སྣང་ཆ་དང་དོན་དམ་གྱི་སྟོང་ཉིད་གཉིས་དེ་འགལ་གྱི་ཡོད་མ་རེད། བདེན་གཉིས་དབྱེར་མེད་ཀྱི་གནས་གཤིས་ལུགས་ཡིན་པས། བདེན་གཉིས་མངོན་ཞེན་མཁན་རྗེས་འཇུག་མཛོད་ཅིག་ཟེར། ད་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་མེད་པ། དེ་ནས་ཀུན་རྫོབ་ཏུ་མེད་པ་དང་དོན་དམ་དུ་ཡོད་པ་ལ་སོགས་པ། དེ་ནས་མངོན་ཞེན་ཞེན་པ་ཆེན་པོ་གནང་མཁན་ད་དེ་ཚོའི་གི་དགོངས་པ་དང་འགལ་གྱི་ཡོད་མ་རེད། བདེན་པ་གཉིས་དེ་དབྱེར་མེད་རེད། ཡོད་ན་ཡང་ད་ད་ལྟ་ངོ་བོ་རང་བཞིན་གྱི་ད་ལྟ་ཀུན་རྫོབ་སྣང་བ་དང་དོན་དམ་སྟོང་པ་ཉིད་དེ་ངོ་བོ་དབྱེར་མེད་དུ་ཡིན་པའི་ཕྱིར་ན། སྣང་དེ་སྣང་བའི་ངོ་བོ་དེ་རང་བཞིན་གྱིས་སྟོང་པ་ཡིན་པ། སྟོང་པའི་ངོ་བོ་དེ་སྣང་བ་ཡིན་པ་ལ་བརྟེན་ནས། དེ་བཞིན་དུ་ད་ལྟ་དོན་དམ་གྱི་གནས་ལུགས་ཀྱི་དབང་དུ་བྱས་ན། གསལ་བའི་ངོ་བོ་དེ་སྟོང་པ་ཡིན་པ་དང་སྟོང་པའི་ངོ་བོ་དེ་གསལ་བ་ཡིན་པ། དེ་ནས་ད་དེ་བཞིན་དུ་གསང་སྔགས་ཐུན་མོང་མ་ཡིན་པའི་དབང་དུ་བྱས་ན། བདེ་བའི་ངོ་བོ་དེ་སྟོང་པ་ཡིན་པ་དང་སྟོང་པའི་ངོ་བོ་དེ་བདེ་བ་ཡིན་པ། བདེ་སྟོང་ཟུང་དུ་འཇུག་པ་ལ་སོགས་པ། ད་དེ་འདྲའི་གི་རང་བཞིན་ཡིན་པའི་ཕྱིར་ན། དེ་ནི་དགོངས་པ་འགལ་གྱི་ཡོད་མ་རེད་གསུངས་ནས་གཏན་ལ་ཕབ་པ་གཅིག་དང་། ད་དེའི་རྗེས་སུ་བོད་གངས་ཅན་གྱི་ལྗོངས་སུ་དར་བའི་གི་དབང་དུ་བྱས་ཏེ། འཁོར་འདས་དབྱེར་མེད་དེ། དཔལ་ལྡན་ས་སྐྱ་པ་ཐམས་ཅད་ཀྱིས་གསུངས་པའི་འཁོར་འདས་དབྱེར་མེད་དེ། དེ་ནི་ཕྱག་རྒྱ་ཆེན་པོ་ཐ་མལ་པའི། ཕྱག་རྒྱ་ཆེན་པོ་ཐ་མལ་གྱི་ཤེས་པ། ད་ད་ལྟ་འདི་ལ་ཟེར་བའི། ད་འདི་ལ་ད་འཁོར་འདས་དབྱེར་མེད་ཟེར་གྱི་ཡོད་རེད། སློབ་བཤད་རྒྱུན་འཛིན་ནང་ཕྲག་དོག་མི་དགོས། དེ་བཞིན་དུ་ཐབས་མང་མན་ངག་གི་རྟོགས་ཐབས་ལྷ་ཡི་བཀའ་གདམས་གསར་མ་རྣམས་བསླད་པ་མ་གི། ཐབས་མང་པོ་མན་ངག་རྣམས་ཀྱིས་རྟོགས་པར་སླ་བ་ཡིན་པའི་ཕྱིར་ན། བཀའ་གདམས་གསར་མ་རི་བོ་དགའ་ལྡན་པ་ཐམས་ཅད་ཀྱིས་བསླད་པ་མ་གི་དེ་འགལ་འདུ་གང་ཡང་ཡོད་མ་རེད། བཀའ་ནས་དག་ན་ཡང་རྒྱུ་འབྲས་འཐད་པའི་རིག་འཛིན་འཁྲུལ་ཞིག་རྣམས་ཧ་ཅང་མ་མཐོ། དེ་ནས་ཀ་དག་དང་ལྷུན་གྲུབ་ཀྱི་སྣང་བ་དེ་ཚོ་ཤར་ན་ཡང་། དེ་ནི་ཀུན་རྫོབ་རྟེན་འབྲེལ་གྱི་སྣང་བ་དང་རྒྱུ་འབྲས་ཀྱི་སྣང་བ་འདི་རང་བཞིན་གྱིས་འབྱུང་གི་ཡོད་པ་རེད་ལ། དེ་ནས་ད་གསང་སྔགས་སྔ་འགྱུར་བའི་རིག་པ་འཛིན་པ་ཐམས་ཅད་འཁྲུལ་ཞིག་ཐམས་ཅད་ཀྱང་ལྟ་བ་ཧ་ཅང་མ་མཐོ་བ་ང་རང་ཚོ་གཅིག་པ་ནང་བཞིན་ཡོང་གི་ཡོད་པ་རེད། དེ་ནས་ད་དེ་བཞིན་དུ་ད་ད་ལྟ་དེ་ཆོས་ལུགས་ཀྱི་དབང་དུ་བྱས། གྲུབ་མཐའ་གི་དབང་དུ་བྱས་ཏེ་གསུངས་པ་རེད་ལ། ད་གང་ཟག་སྒེར་གྱི་དབང་དུ་བྱས་ཏེ་གསུངས་ན། དེ་ནས་ད་ཁ་ཤས་ཏིང་ངེ་འཛིན་ལ་སྒོམ་ལ་དགའ་མཁན། དེ་ནས་ཐོས་པ་ལ་མི་དགའ་མཁན་ད་དེ་འདྲ་ཡོད་པ་རེད་ལ། དེ་དང་གཅིག་བྱས། ཁ་ཤས་དེ་ནས་ཐོས་པ་ཤ་སྟག་བྱས། ཉམས་ལེན་རྩ་ནས་མེད་པ། ཉམས་ལེན་དེ་ཙམ་མེད་པ་ད་དེ་འདྲ་ཡོད་པ་རེད་ལ། དེ་ནས་དེ་ཚོ་ལ་ཡང་གདམས་ངག་བསྟན་པ་དེ་ད་དེ་གདམས་ངག་རྣམ་པ་གཉིས་བསྟན་པ་རེད་ལ། གདམས་ངག་དང་པོ་དེ་ཐོས་པ་ལ་མི་དགའ་བ། ཉམས་ལེན་ཁོ་ན་ལ་བརྩོན་པ། ཉམས་ལེན་ཁོ་ན་ལ་བརྩོན་པ་དེ་མན་ངག་མེད་པ་ལ་བརྟེན་ནས་དེ་ཚེ་བླུན་སྒོམ་དེ་ཅིག་ད་སྒོམ་ཡག་པོ་ཅིག་རྒྱུད་ལ་སྐྱེ་མ་ཐུབ་པ། ད་དེ་འདྲའི་ཡོད་རེད་ལ། སྒོམ་ཡག་པོ་ཅིག་རྒྱུད་ལ་སྐྱེ་མ་ཐུབ་པ་དེ་ཚོ་ལ་གང་ག་ག་འདི་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ད་ད་ལྟ་ཐོས་བསམ་ཏོག་ཙམ་གནང་། ཐོས་བསམ་ཡག་པོ་ཅིག་གནང་ནས། དེ་ནི་རིགས་པའི་ལམ་ནས་ངེས་ཤེས་ཡག་པོ་ཅིག་སྐྱེས་ན། དེའི་གི་སྒོམ་དེ་ལ་སྒོམ་རྐྱང་རྐྱང་དེ་སྐྱེ་མེད་དུ་འགྲོ་བ། སྒོམ་གོལ་བ་དེ་མ་གོལ་བར་འགྲོ་བ་ལ་ཕན་གྱི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་ཡང་དག་རིགས་ལམ་དེ་འདི་ལ་མཛའ་བས། ང་རང་ཚོ་གི་ཕྱག་རྒྱ་ཆེན་པོ་དང་ཐ་མལ་གྱི་ཤེས་པའི་གནས་ལུགས་སྒོམ་ན་ཡང་། དེ་ནི་ཡང་དག་པའི་རིགས་པ་སྟེ། དབུ་མའི་རིགས་པ་དང་། དེ་ནི་དེ་བཞིན་དུ་བདེ་བར་གཤེགས་པའི་སྙིང་པོ་ཇི་ལྟ་བ་བཞིན་དུ་སྒྲུབ་པའི་རིགས་པ་དང་། ཆོས་ཐམས་ཅད་སྟོང་ཉིད་དུ་སྒྲུབ་པའི་རིགས་པ་དེ་ཚོ་ལ། དེ་ནི་གོ་བ་ཡག་པོ་ཅིག་དང་ངེས་ཤེས་ཡག་པོ་ཅིག་སྐྱེས་ན། དེ་ནས་ད་ལྟ་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་དང་ཐ་མལ་གྱི་ཤེས་པ་རྗེན་པ་སྐྱོང་བའི་མན་ངག་དེ་ལ་ཕན་གྱི་ཡོད་རེད། དེའི་ཕྱིར་ན་བླུན་སྒོམ་དེ་ད་དེ་ཅིག་ད་ཐོས་པ་བྱས་ན་ཕན་གི་མ་རེད། ང་རང་སྒོམ་རྒྱབ་དགོས་ཀྱི་རེད་བསམ་ནས་བླུན་སྒོམ་དེ་མན་ངག་མེད་པའི་སྒོམ་རྒྱབ་མཁན་དེ་ཚོ། དེ་ནི་ཐོས་པ་ཆུང་ཆུང་དེ་ཚོ་བཤད་པ་ལ་མ་སྐྲག་སྐྲག་དགོས་ཀྱི་མ་རེད། ཡིན་གཅིག་མིན་གཅིག་དེ་ཚོ་རིགས་ལམ་དེ་སྦྱངས་ན་ཡག་པོ་ཡོད་པ་བཅས་དང་། རིགས་ལམ་དེ་སྦྱངས་ནས་དེ་ནི་སྒོམ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་བཅས་དང་། སྒོམ་སྐྱོན་ཅན་དེ་ཚོ་མེད་པ་བཏང་ཐུབ་ཀྱི་ཡོད་པ་དང་། སྒོམ་ཡག་པོ་ཡོད་པ་དེ་གོང་འཕེལ་དུ་བཏང་ཐུབ་ཀྱི་ཡོད་པ་ལ་བརྟེན་ནས། དེ་ནས་བླུན་སྒོམ་ཐོས་ཆུང་རྣམས་བཤད་ལ་མ་སྐྲག་ཟེར། ད་དེ་ད་ལྟ་ཐོས་པ་མེད་པའི་གི་སྒོམ་པ་ཤ་སྟག་ལ་སྒོམ་པ་སྟེ་ཚེ་ནོར་བའི་སྐྱོན་ཅན་དུ་གྱུར་པ་ཐམས་ཅད་ལ་ཞལ་གདམས་དེ་གནང་བ་གཅིག་དང་། ད་ཞལ་གདམས་གཉིས་པ་དེ་ཐོས་བསམ་ཁོ་ན་ལ་བརྩོན་ནས་དེ་ནས་ཉམས་ལེན་དེ་ཙམ་དོ་རུང་མི་གནང་བ་དེ་ཚོ་ལ་གདམས་ངག་གནང་བ་རེད་ལ། རྟེན་འབྲེལ་འཆར་སྒོ་རུ་ཅི་ཡང་བཀྲ་བའི་རྟོག་གེ་སྣ་འདོད་ཀྱི་མཐའ་གཅིག་མ་འཛིན། རྟེན་འབྲེལ་འཆར་སྒོ་དེ་ཅི་ཡང་བཀྲ་བ་སྟེ། ད་ལྟ་དེ་ནས་ཉམས་ལེན་ཡག་པོ་ཅིག་བྱས་ན་དེ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། དེ་ནས་རྟོག་གེ་པ་དེ་ད་ང་རང་ཚོ་ཐོས་བསམ་རྐྱང་པ་ལ་མགོ་འཁོར། ཉམས་ལེན་དེ་ཙམ་མེད་པ། དེ་ནས་གཅིག་གིས་གཅིག་ལ་དགག་པ་རྒྱག་པ་དང་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད་པ་ལ་སོགས་པ་སྣ་འདོད་པ་ཀུན་ལའང་མཐའ་གཅིག་མ་འཛིན་ཏེ། དེ་རྟོག་གེ་རྐྱང་པ་གི་བསམ་བློ་མ་བཏང་བ་བྱས་ནས་ཉམས་ལེན་ཡག་པོ་ཅིག་བྱས་ན་ཡག་པོ་ཡོང་གི་རེད་གསུངས། དེ་ནས་ད་དེའི་རྗེས་སུ་ད་ལྟ་འགལ་བ་ལྟར་སྣང་བ་བསལ་བ་གསུང་གི་ཡོད་རེད་ལ། འགལ་བ་ལྟར་སྣང་བ་བསལ་བ་དེ་འགལ་བ་ལྟར་ད་ལྟ་དོན་དུ་རྒྱ་གར་དུ་དར་བའི་ཆོས་ལུགས་གྲུབ་མཐའ་ཆེན་པོ་བཞི་ཡིན་ན་ཡང་འདྲ། བོད་དུ་དར་བའི་ཆོས་ལུགས་མི་འདྲ་བ་ཡི་རྣམ་པ་བཞི་ཡིན་ན་ཡང་འདྲ། དེ་ནི་དེ་ཚོ་ལ་དགོངས་པ་འགལ་བ་ཡོད་མ་རེད། དགོངས་པ་འགལ་བ་ཡོད་མ་རེད་དེ་ཡིན་ན་ཡང་དེ་ཚིག་མཐུན་པ་དང་མ་མཐུན་པ་ད་དེ་འདྲས་བྱུང་ཡོད་པ་རེད་ལ། དེ་ནི་དེ་ལ་དེ་ནི་ད་ལྟ་མི་མཐུན་པའི་ཁྱད་པར་ཆེན་པོ་ཡོད་མ་རེད་གསུངས་པ་རེད། འོན་ཀྱང་ནང་དོན་ལ་གོམས་པ་ཆུང་རྣམས། འོན་ཀྱང་དེ་ནི་ད་ཏིང་ངེ་འཛིན་དང་། དེ་ནི་ནང་གི་ཆོས་ཉིད་ཀྱི་དོན་ལ་གོམས་པ་ཆུང་བ་དེ་ཉམས་ལེན་དེ་ཙམ་མེད་པ་འདྲ་པོ་ཅིག་གི་གཞུང་གི་གནད་གསང་དེ་མ་རྟོགས་ཡིན་ཟེར། དེ་ནི་གཞུང་དང་མན་ངག་ད་མང་པོའི་གི་གནད་གསང་གནད་འགག་དེ་ཚོ་ཇི་ལྟ་བ་བཞིན་དུ་མ་རྟོགས་པ་ཡིན་གྱི་རེད། ཁོ་བོ་ཁྱེད་ཅག་ལ་མོས་གུས་མ་ལགས་ཏེ་ཚིག་དེ་ཚིག་ང་རང་ཚོ་ཚིག་གི་ཁྱད་པར་མ་འདྲ་བ་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ཁྱེད་ཅག་ལ་མོས་གུས་པ་མ་ལགས། ཕོག་ཐུག་སོང་ན་ནི་བཟོད་པར་མཛོད་ཅིག་དེ་ནི་ཕོག་ཐུག་སོང་ན་བཟོད་པར་མཛོད་ཅིག་ཟེར། དགོངས་པ་མ་འགལ་བ་ཡོད་མ་རེད་གསུངས་ནས་གཏན་ལ་ཕབ་པ་ཡིན་ས་རེད། དེ་ནས་ད་དེ་གི་ད་སྤྱིར་དུ་ལྟ་བའི་གཏན་ལ་ཕབ་པ། གཞི་ལྟ་བའི་གཏན་ལ་ཕབ་པ་དང་། ལམ་སྒོམ་པའི་ཉམས་སུ་ལེན་པ། དེ་ནས་འབྲས་བུ་མངོན་དུ་གྱུར་པ་སྟེ་རྣམ་པ་གསུམ་ཡོད་པའི་ནང་ནས་ད་ལམ་སྒོམ་པའི་གི་ཉམས་སུ་ལེན་པའི་གི་ཚུལ་དེ། དེ་ནས་སྤྱིར་བཏང་གི་ལམ་སྒོམ་པའི་ཉམས་སུ་ལེན་དགོས་ཀྱི་ཡོད་པ། ལམ་སྒོམ་པའི་ཉམས་སུ་བླངས་ནས། དེ་ནས་ད་དེ་ལ་བརྟེན་ནས་ད་ལྟ་འབྲས་བུ་ཐོབ་པའི་ཚུལ། ལམ་སྒོམ་པའི་ཉམས་སུ་བླངས། ཉམས་སུ་བླངས་པ་དེ་ཡང་ལམ་ཁྱད་པར་ཅན། དེ་ནི་གཞན་དང་ལྟ་བ་མཐུན་པ་ཡིན་ན་ཡང་འདྲ། མ་མཐུན་པ་ཡིན་ན་ཡང་འདྲ། འདྲ་སྟེ་ད་རང་གི་མན་ངག་དེ་ཚོ་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་པའི་གི་ཚུལ་དེ་བསྟན་པ་རེད་ལ། དེ་ནས་ད་ལྟ་དེ་ལ་བརྟེན་ནས་འབྲས་བུ་མངོན་དུ་གྱུར་པ། ད་དཔེ་བློ་བདེ་པོ་དང་ཐུགས་སྤྲོ་པོ་བྱུང་བ་གི་རྒྱུ་མཚན་འདྲ་པོ་དེ་གསུངས་པ་རེད་ལ། དེ་ནས་དེ་ཡང་རྟོགས་པ་སྐྱེ་བའི་རྒྱུ་མན་ངག་ཟབ་མོ་ལ་བསམས་ཏེ་བློ་བདེ་བ་ཟེར། ཁོང་ལ་ཉམས་རྟོགས་ཁྱད་པར་ཅན་རྒྱུད་ལ་སྐྱེས་པ་རེད། ཉམས་རྟོགས་ཁྱད་པར་ཅན་རྒྱུད་ལ་སྐྱེས་པ་དེ་གང་ལ་བརྟེན་ནས་སྐྱེས་པ་རེད་ཟེར་ན། དེ་ནས་ད་གོང་མའི་མན་ངག་ཟབ་མོ་ཉམས་སུ་བླངས་པ་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར་ན། དེ་ནས་དེ་ལ་ཐུགས་དགའ་བ་དང་སྤྲོ་བ་སྐྱེས་པའི་གི་ཚུལ་དེ་གསུངས་པ་རེད་ལ། དེ་ནས་དེ་ཡང་དང་པོ་དམན་ས་བཟུང་ནས། མདོ་རྒྱུད་ཐམས་ཅད་ཀྱི་རྩེ་རྒྱལ་ཨ་ཏི། ཕྱག་རྒྱ་ཆེན་པོ་ཡི་དེ་ཉིད་རྣལ་མ། ཁོ་བོས་ཇི་བཞིན་དུ་རྟོགས་པ་མིན་ཀྱང་། དེ་ནས་ཕྱག་རྒྱ་ཆེན་པོ་དེ། དེ་ནས་ད་ལྟ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་དང་། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་སྙིང་པོ་འདྲ་པོ་ཅིག་རེད། དེའི་ཕྱིར་ན་ཤིན་ཏུ་རྟོགས་དཀའ་བ། དེ་ནི་དཔེ་རྟོགས་ན་ཕན་དོན་ཆེ་བ། ད་དེ་འདྲ་ཡོད་རེད་ལ། དེ་ནི་དེའི་ཕྱིར་ན་ཁོ་བོས་ཇི་བཞིན་དུ་རྟོགས་པ་མིན་ཡང་། དེ་ནི་དངོས་གནས་དྲང་གནས་ཆ་ཚང་ཅིག་རྟོགས་མངོན་དུ་གྱུར་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་ནས་ཁོང་གིས་དམན་ས་འཛིན་པ་རེད། དམན་ས་འཛིན་ནས་ཡིན་ན་ཡང་ད་ད་ལྟ་དཔེ་ད་ཉམས་རྟོགས་པ་སྐྱེས་པ་དེ་བཀའ་དྲིན་ཆེན་པོ་དང་ཐུགས་སྤྲོ་བ་དེ་ཐུགས་སྤྲོ་བ་ཆེན་པོ་སྐྱེ་དགོས་པའི་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་ན། ཕ་མེས་གཞུང་ལུགས་ཀྱི་རྟ་ཕོ་བཟང་པོ་ཟེར། ཕ་དང་མེས་པོ་ཟེར། ད་ཁོང་རང་གི་རྩ་བའི་བླ་མ་དང་། དེའི་བླ་མ་དང་དེའི་བླ་མ། བརྒྱུད་པའི་བླ་མ་ཐམས་ཅད་ཀྱིས་གསུངས་པའི་གི་གཞུང་ལུགས་གཞུང་དང་མན་ངག་དེ་ཚོ། དེ་ནས་དང་པོ་ཐོས་བསམ་གནང་། བར་དུ་དེ་ནས་ཉམས་ལེན་གནང་། ཐ་མ་རྟོགས་པ་མངོན་དུ་གྱུར། ད་དེ་འདྲའི་གནང་བ་ཡིན་པའི་ཕྱིར་ན། ད་ད་ལྟ་རྟོགས་པ་ཁྱད་པར་གྱི་རྒྱུད་ལ་སྐྱེས། རྟོགས་པ་ཁྱད་པར་གྱི་རྒྱུད་ལ་སྐྱེས་པ་ཙམ་དུ་ཡང་མ་ཟད། ད་སློབ་མ་ཚོ་ལ་དེ་ནས་གདམས་ངག་དེ་བགོ་བཤའ་བརྒྱབ། དེ་ནས་མན་ངག་དེ་ཚོ་གསུངས། མན་ངག་དེ་ཚོ་སློབ་མ་ཚོས་ཀྱིས་ཉམས་སུ་བླངས། ཉམས་སུ་བླངས་ནས་ད་དེ་དམ་པའི་ཆོས་ཀྱི་བྲོ་བ་འདྲ་པོ་དེ་ག་འདྲས་ཡོད་པ་དེ་ཉམས་སུ་མྱོང་ཐུབ་པ་ད་དེ་འདྲས་བྱུང་བ་ཡིན་པའི་ཕྱིར་ན། དེ་ལྟ་བུའི་གི་གདམས་ངག་ཕ་མེས་ཀྱི་གཞུང་ལུགས་ཀྱི་རྟ་ཕོ་བཟང་པོ། རྟ་བཟང་པོ་དེ་མུས་བཙུན་ཤེས་རབ་ཀྱི་གཞན་ཚུལ་མཁས་པས། དེ་ནི་ཁོང་གིས་དང་པོ་དེ་གདམས་ངག་དེ་ཐོབ་པ་རེད། གདམས་ངག་དེ་ཐོབ་ནས་དེ་ནི་ཁོང་གིས་དེ་ཉམས་སུ་ལེན་ཚུལ་དེ་ཡང་རྣམ་པ་གསུམ། དང་པོ་མོས་པ་ཆེན་པོ་བྱས། དེ་ནི་དད་པ་དང་མོས་པ་དེ་ཀུན་གྱི་རྩ་བ་ལྟ་བུ་ཡིན་པའི་ཕྱིར་ན། དེ་ནི་མོས་པ་ཁྱད་པར་ཅན་འཁྲུངས། མོས་པ་ཁྱད་པར་ཅན་ལ་བརྟེན་ནས་བརྩོན་འགྲུས་ཕུན་སུམ་ཚོགས་པ་གནང་། བརྩོན་འགྲུས་ཕུན་སུམ་ཚོགས་པ་གནང་ནས། དང་པོ་ཐོས་པ་ལ་བརྩོན་འགྲུས་བྱས། ཐ་མ་སྒོམ་པ་ལ་བརྩོན་འགྲུས་བྱས་ནས་ཉམས་སུ་བླངས། དེ་ནས་ད་དེ་ལྟ་བུ་མོས་པ་དང་བརྩོན་འགྲུས་གཉིས་པོ་དེ་ལ་བརྟེན་ནས། དེ་ནས་ག་རེ་སྐྱེ་གི་ཡོད་རེད་ཟེར་ན། ཤེས་རབ་ཕུན་སུམ་ཚོགས་པ་ཅིག་སྐྱེ་གི་ཡོད་རེད་ལ། ཤེས་རབ་ཕུན་སུམ་ཚོགས་པ་དེ་གིས་དེ་ནི་ཟབ་མོའི་གི་དེ་ཁོ་ན་ཉིད་ལ་རྟོགས་པའི་ཤེས་རབ། དེ་ཡང་ཐོས་པའི་ཤེས་རབ། དེ་ནི་བསམ་པའི་ཤེས་རབ། དེ་ནི་སྒོམ་བྱུང་གི་ཤེས་རབ་སྟེ། ཤེས་རབ་ཁྱད་པར་ཅན་སྐྱེས་ནས། དེ་ནས་གདམས་ངག་དེ་ཚོ་ཇི་ལྟ་བ་བཞིན་དུ་ཉམས་སུ་བླང་བ་ལ་མཁས་པས། དེ་ནི་དེ་བས་སྐལ་བ་བཟང་པོ་བྱུང་བ་རེད་གསུངས་ཡིན་ཟེར། དེ་ནས་ད་དེ་ཡང་སྐལ་བ་བཟང་པོ་ག་རེ་བྱུང་ཡོད་རེད་ཟེར་ན། ཀུན་ཤེས་སྐྱིད་སྡུག་གི་འཕྲང་ལས་ཐར་ནས། གཅིག་ཤེས་ཀུན་གྲོལ་གྱི་ཐང་ལ་སླེབས་སོ་ཟེར། ད་ང་རང་ཚོ་འཕྲང་དོག་པོ་བྱས་ནས་འགྲོ་ན། དེ་ནི་དེ་ལ་ཉེན་ཁ་ཡོད་རེད་ལ། དེ་ལས་ཐར་ནས་དེ་འཕྲང་དེ་བརྒལ་ནས་ཐང་ཆེན་པོ་ཅིག་ལ་སླེབས་ན་དཔེ་སྐྱིད་པོ་ཡོད་རེད། ད་དེ་དཔེ་རེད་ལ། དོན་གྱི་དབང་དུ་བྱས་ན་ག་འདྲ་རེད་ཟེར་ན། ཀུན་ཤེས་སྐྱིད་སྡུག་ཟེར་དུས། ད་དང་པོ་དམ་པའི་ཆོས་ལ་སློབ་སྦྱོང་བྱས། དམ་པའི་ཆོས་ལ་ཉམས་ལེན་བྱེད་དུས་དེ་ལ་ཏིག་བྱས་ན་འཕྲང་དོག་པོ་འདྲ་པོ་ཅིག་ཡོད་རེད། ག་རེ་རེད་ཟེར་ན། གང་ག་ཤེས་ནས་ཤེས་བསྡད་པ་ལ། དེ་ནས་མཐར་ཐུག་གི་ཉམས་ལེན་ཡང་དག་པ་ཅིག་མ་བྱུང་བ། དེ་འདྲ་ཡིན་ན། དེ་ནི་ཀུན་ཤེས་སྐྱིད་སྡུག་ཟེར་མཁན་དེ་ཡོང་གི་ཡོད་རེད། ཕན་མ་ཐོགས་པ་འདྲ་པོ་དེ་འཕྲང་འདྲ་པོ་ཅིག་ཡོད་རེད་ལ། དེ་ལས་ཐར་ནས་ད་ད་ལྟ་ཁོང་ལ་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་པ་དེ། དེ་ནི་གཅིག་ཤེས་པས། དེ་ནི་དེ་ཀུན་ཤེས་པས་གཅིག་ལ་སྡུག་པ་མ་ཡིན་པ། གཅིག་ཤེས་པ་དེ་ད་མན་ངག་ཟབ་མོ་དེ་གི་ཉམས་ལེན་དེ་ཇི་ལྟ་བ་བཞིན་དུ་མངོན་དུ་གྱུར་ནས། ཕྱག་རྒྱ་ཆེན་པོའི་རྟོགས་པ་དེ་མངོན་དུ་གྱུར་ནས། དེ་ནས་གཞན་ཐམས་ཅད་རང་བཞིན་གྱིས་གྲོལ་འགྲོ་བ་འདྲ་པོ་གི་ཐང་ལ་སླེབས་སོ་ཟེར། དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་བ་རེད། དེ་འདྲ་གསུངས་པ་རེད། དེ་ནས་ད་དེ་ཡང་སྐབས་འདིར་གསུང་བའི་སྐབས་སུ་ལ། ཕ་མེས་གཞུང་ལུགས་ཀྱི་རྟ་ཕོ་བཟང་པོ་ཟེར། དེ་ནས་ཕ་དེ་གང་དེ་ལ་ཟེར་གྱི་ཡོད་རེད། མེས་པོ་དེ་གང་དེ་ལ་ཟེར་གྱི་ཡོད་རེད། ད་ཕ་དང་དེ་ནས་མེས་པོ་དང་དེའི་གི་མེས་པོ། དེ་ནས་ཨ་མེས་ཡང་མེས་ལ་འགྲོ་བའི་སྐབས་སུ་ལ། དེ་ནས་དེ་གདམས་ངག་དེ་ཚོ་རིམ་པ་བཞིན་དུ་ལ་ད་བརྒྱུད་པ་རེད་ལ། དེ་འོག་ནས་བསྟན་པའི་སྐབས་སུ་ལ་ག་འདྲ་གསུངས་ཡོད་རེད་ཟེར་ན། མེས་པོ་དང་དེ་ནས་ཡང་མེས་ད་དེ་ཚོ། ཏེ་ལོ་ནཱ་རོ་དེ་བཀའ་དྲིན་ཆེའོ་ཟེར། ད་དང་པོ་གང་ནས་བརྒྱུད་པ་རེད་ཟེར་ན། ཏེ་ལོ་དང་ནཱ་རོ་ལ་སོགས་པ་ནས་བརྒྱུད་པ་རེད། ཕྱག་རྒྱ་ཆེན་པོའི་གི་བརྒྱུད་པ་དེ་གང་ནས་བརྒྱུད་པ་རེད་ཟེར་ན། ཏེ་ལོ་དང་ནཱ་རོ་ནས་བརྒྱུད་པ་རེད། ཏེ་ལོ་དང་ནཱ་རོ་ནས་རིམ་པ་བཞིན་དུ་ལ་གང་འདྲ་ཟེར་བརྒྱུད་པ་རེད་ཟེར་ན། ཆོས་བརྒྱུད་13་དེ་བཀའ་དྲིན་ཆེའོ་འོག་ནས་གསུངས་པ་རེད་ལ། ཆོས་བརྒྱུད་13་ཟེར་དུས་དེ་ལ་དེ་ནས་ཏེ་ལོ་དང་ནཱ་རོ་གི་གདམས་ངག་དེ་མར་པ་ལོ་ཙཱ་ལ་གནང་ནས། དེ་ནས་བརྒྱུད་པ་13་གི་བར་དུ་ལ་ཆོས་བརྒྱུད་དགོས་པའི་གི་བཀའ་རྒྱ་བཏང་། བཀའ་རྒྱ་གནང་བ་རེད་ལ། བརྒྱུད་པ་13་དེ་དེ་ནས་མར་པ། མི་ལ་རས་པ། སྒམ་པོ་པ། ད་དེ་ནས་རིམ་པ་བཞིན་དུ་ལ་བརྒྱུད་དེ། དེ་ནས་ད་ད་ལྟ་ཀརྨ་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་ལ་ཐུག་གི་བར་དུ་ལ་བརྒྱུད་པ་13་བྱུང་བ་རེད། བརྒྱུད་པ་13་དེ་ད་ཆོས་བརྒྱུད་བྱུང་བ་རེད་ལ། བརྒྱུད་པ་མ་ཆད་པ་བྱུང་བ་རེད། བརྒྱུད་པ་མ་ཆད་པ་བྱུང་ནས་དེ་ནས་ད་དེ་བརྒྱུད་པ་13་གི་མཚམས་ནས་དེ་ནས་ཐམས་ཅད་ལ་སྤེལ་ཐུབ་པའི་གི་དེ་ནས་ད་བྱིན་རླབས་འདྲ་པོ་གནང་ཡིན་པའི་ཕྱིར་ན། དེ་ནས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པའི་གི་ དམར་སེར་བློ་གྲོས་རིན་ཆེན་ཟེར་མཁན་དེ་ལ་གནང་བ་རེད། ཁོང་གི་མཚན་ལ་དམར་སེར་བློ་གྲོས་རིན་ཆེན་ཟེར་གྱི་ཡོད་རེད་ལ། དེ་ནས་ད་དེ་ཁོང་ལ་ཐུན་མོང་མ་ཡིན་པའི་མན་ངག་དེ་གནང་ནས། རིམ་པ་བཞིན་དུ་ལ་སྤེལ་བ་དེ་ཆོས་བརྒྱུད་13་དེ་བཀའ་དྲིན་ཆེའོ་ཟེར། དེ་ནས་དམར་སེར་བློ་གྲོས་རིན་ཆེན་དེ་ལ། དེ་ནས་སྙན་བརྒྱུད་ཀྱི་གདམས་པ་དེ་གནང་ནས། དེ་ནས་རིམ་པ་བཞིན་དུ་ལ་གྲུབ་དབང་ཀུན་དགའ་རྣམ་རྒྱལ་ལ་བརྒྱུད་དེ། དེ་ནས་གྲུབ་དབང་ཀུན་དགའ་རྣམ་རྒྱལ་ཟེར་གྱི་ཡོད། ད་དེ་གི་བླ་མ་ལ་བརྒྱུད་དེ། དེ་ནས་རིམ་པ་བཞིན་དུ་ལ་སྤེལ་གནང་བ་ཡིན་པའི་ཕྱིར་ན། ད་ད་ལྟ་ཕ་མེས་གཞུང་ལུགས་ཀྱི་སྟག་ཕུ་བཟང་པོ་ཟེར་མཁན་དེ་ད་དེ་འདྲའི་ཟེར་རིམ་པ་བཞིན་དུ་ལ་བརྒྱུད་པ། ད་སྐབས་འདིར་འོག་ནས་གསུང་དུས་དེ་ལ་རྣམ་པ་གསུམ་གསུམ་ཡོད་རེད་ལ། ཏེ་ལོ་ནཱ་རོ་དེ་བཀའ་དྲིན་ཆེའོ། ཆོས་བརྒྱུད་13་དེ་བཀའ་དྲིན་ཆེའོ། གོང་ཤར་དབང་པོ་དེ་བཀའ་དྲིན་ཆེའོ་ཟེར། དེ་ནས་ད་དེ་ཁོང་ད་བླ་མ་ཁྱད་པར་ཅན་དེ་གོང་ཤར་དབང་པོ་ལ་གསུངས་ནས་དེ་ནས་བཀའ་དྲིན་ཆེ་གསུང་བ་རེད་ལ། ད་དེ་ལྟ་བུའི་ཕ་མེས་གཞུང་ལུགས་ཀྱི་སྟག་ཕུ་བཟང་པོ་དེ་བཞེངས་ནས་དེ་ནས་གཅིག་ཤེས་ཀུན་གྲོལ་གྱི་ཐང་ལ་སླེབས་ཐུབ་པ་དེ་འདྲ་བྱུང་བ་རེད་གསུངས། དེ་ནས་ད་དེ་ཡང་ད་ད་ལྟ་ཀུན་ཤེས་སྐྱིད་སྡུག་གི་འཕྲང་ལས་ཐར་ནས་གཅིག་ཤེས་ཀུན་གྲོལ་གྱི་ཐང་ལ་སླེབས་སོ་ཟེར། ད་དེ་ལོ་རྒྱུས་འདྲ་པོ་དེ་ད་ང་རང་གི་སྒྲུང་འདྲ་པོ་ཅིག་ཤོད་བཞག་ནའང་། དེ་ནས་1958་ལོ་ལ། 1957་ལོ་ལ། དེ་ནས་ད་ལྟ་མཁན་པོ་གོང་ཤར་དང་། དེ་ནས་ཆོས་སྐྱོང་དྲུང་པ་རིན་པོ་ཆེ་རྣམ་པ་གཉིས་མཉམ་དུ་དེ་ནས་ཕེབས་ནས་ང་རང་གིས་མཇལ་བ་རེད་ལ། དེའི་སྐབས་སུ་ལ་ཡང་ཡང་བསྐྱར་དུ་ཅིག་མཇལ་བ་རེད་ལ། དེ་ནས་དེའི་སྐབས་སུ་ལ་གདམས་ངག་ཁྱད་པར་ཅན་མང་པོ་གནང་གི་ཡོད་རེད། གདམས་ངག་ཁྱད་པར་ཅན་མང་པོ་གནང་ནས་ཁོང་གི་ལོ་རྒྱུས་འདྲ་པོ་ཅིག་ད་མཁན་པོ་གོང་ཤར་གྱི་ལོ་རྒྱུས་འདྲ་པོ་ཅིག་གསུངས་ན། དེ་ནས་སྤྱི་བཏང་གི་ད་ལྟ་དྲུང་པ། སོང་དྲུང་པ་གི་བླ་བརྒྱུད་དེ་ལ་ནོར་བུ་རིན་པོ་ཆེ་ཅིག་ཡོད་རེད། ད་དེ་དྲུང་པ་སྤྲུལ་སྐུ་གང་ག་གི་སྐུ་གོང་མ། དེའི་སྐུ་སྐྱེ་བ་རྗེས་མ། དེའི་སྐུ་སྐྱེ་བ་རྗེས་མ་གང་ག་གི་མགུ་ལ་དེའི་ནོར་བུ་དེ་བཏགས་གནང་གི་ཡོད་རེད། ནོར་བུ་དེ་སྐུ་རབས་མང་པོ་བརྒྱུད་ནས་དེ་ནི་སྐུ་མགུ་ལ་བཏགས་གནང་གི་ཡོད་རེད། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱི་བཏང་གི་ཁ་ཤས་ཀྱིས་བསམ་ན་ད་དེ་གི་འདྲེ་ཁོག་གི་རེད། གདོན་ཁོག་གི་རེད། རྐྱེན་ངན་པ་ཁོག་གི་རེད་གསུང་བ་རེད་ཟེར་གི་ཡོད་རེད། དེ་དེ་འདྲ་མ་རེད། འོ་ན་ག་རེ་རེད་ཟེར་ན། སེམས་ཀྱི་ནོར་བུ། ཆོས་ཉིད་ཀྱི་ནོར་བུ། ཕྱག་རྒྱ་ཆེན་པོའི་གི་ལྟ་བ་དེ་ཐུགས་ལ་ཡོད་པའི་གི་རྟགས་ལ། སྐུ་གོང་མ་དེ་ལ་ཡང་དེ་ཐུགས་ལ་ཡོད་པ་རེད་ལ། དེའི་སྐུ་སྐྱེ་བ་རྗེས་མ་དེ་ཡང་དེ་ཐུགས་ལ་ཡོད་པའི་གི་རྟགས་ལ། དེའི་ནོར་བུ་དེ་དེ་ནི་ཡང་བསྐྱར་དུ་སྐུ་ཕྲེང་གཅིག་གི་མགུ་ལ་གསོལ། དེའི་སྐུ་ཕྲེང་རྗེས་མ་དེ་གི་མགུ་ལ་གསོལ། དེའི་སྐུ་ཕྲེང་རྗེས་མ་དེ་གི་མགུ་ལ་མཆོད། ད་དེ་འདྲའི་གནང་གི་གནང་བའི་གི་ལུགས་སྲོལ་བྱུང་བ་རེད། དེ་ནི་ཆོས་ཉིད་ཀྱི་རྟོགས་པ་མངོན་དུ་གྱུར་པའི་གི་རྟགས་འདྲ་པོ་དེ་ལ་དེ་གནང་གི་ཡོད་རེད་ལ། དེ་ནས་ད་དེ་ཡང་སྐུ་སྐྱེ་བ་བརྗེ་འགྲོ་བའི་སྐབས་སུ་ལ་ཏོག་ཙམ་ཏོག་ཙམ་སྐབས་སྐབས་ལ་བརྗེད་འགྲོ་བ་འདྲ་པོ་ཡོང་གི་ཡོད་རེད་ལ། དེ་ནས་ད་ད་ལྟ་དྲུང་པ་རིན་པོ་ཆེ་དེ་ནས་ད་ལྟ་སྐུ་ཆུང་ཆུང་གི་སྐབས་ལ་དེ་མགུལ་དུ་གསོལ་ནས་སྐབས་གཅིག་ལ་སྐུ་ཚེའི་ནང་དེ་བརླག་སོང་བ་རེད། བརླག་སོང་བ་རེད། དེ་བརླག་སོང་བ་དེ་ཏོག་ཙམ་དེའི་སྐབས་དེ་ན་ལ་ཆོས་ཉིད་ཀྱི་རྟོགས་པ་དེ་མངོན་དུ་མ་གྱུར་པའི་རྟགས་འདྲ་པོ་ཅིག་རེད་ལ། དེ་ནས་ད་དེའི་རྗེས་ནས་དེ་ནས་ཁོང་གིས་གདམས་ངག་ཁྱད་པར་ཅན་དེ་ཚོ་གནང་ནས། གདམས་ངག་ཁྱད་པར་ཅན་དེ་ཚོ་ཇི་ལྟ་བ་བཞིན་དུ་གནང་ནས། དེ་ནས་ཁོང་གི་ཐུགས་ཀྱི་བརྗེད་སོང་བ་དེ་མངོན་དུ་གྱུར་ཡོང་བའི་སྐབས་སུ་ལ། དེ་ནས་རྟེན་འབྲེལ་གྱི་ཆོས་ཉིད་ཀྱི་དབང་གིས་རིན་པོ་ཆེ་དེ་ཡང་དེ་ནས་ལམ་སང་དེ་ནས་རྙེད་ནས། ཨོ་འདི་ན་འདུག་ཟེར་མཁན་ཅིག་བྱུང་ནས། དེ་ནས་དེ་ནོར་བུ་རིན་པོ་ཆེ་དེ་རྙེད་པ་རེད་ལ། དེ་ནོར་བུ་རིན་པོ་ཆེ་དེ་རྙེད་པ་དེ་ཁོ་རང་རྟེན་འབྲེལ་གྱི་བརྡ་འདྲ་པོ་ཅིག་རེད། དང་པོ་དེ་ཟེར། དེ་ནས་ད་ད་ལྟ་སྐུ་སྐྱེ་བ་བརྗེས་པ་ལ་བརྟེན་ནས་དེ་ཚེ་ཐུགས་རྗེས་བསྐུལ་སོང་བ་འདྲ་པོ་ལ། རྗེས་མ་མངོན་དུ་གྱུར་པ། ད་དེ་ཁོང་གི་གདམས་ངག་ལ་བརྟེན་ནས་མངོན་དུ་གྱུར་པ། ད་དེ་ཁོང་རིག་གི་སྐབས་འདིར་མགུལ་དུ་བཟུང་བའི་སྐབས་སུ་ལ་ཡིན་ན་ཡང་། མུས་བཙན་ཤེས་རབ་ཀྱི་གཞན་འཚོལ་མཁས་པས། ཀུན་ཤེས་སྐྱིད་སྡུག་གི་འཕྲང་ལས་ཐར་ཏེ། གཅིག་ཤེས་ཀུན་གྲོལ་གྱི་ཐང་ལ་སླེབས་སོ་ཟེར། ད་དེ་གསུང་དགོས་པའི་རྒྱུ་མཚན་འདྲ་པོ་དེ་ང་རང་གི་སྔོན་མ་ད་རྒན་པོའི་གི་གནའ་གཏམ་འདྲ་པོ་ད་དེ་འདྲའི་ཞུ་རྒྱུ། དེ་ནས་ད་དེ་བཞིན་དུ་ད་ད་ལྟ་དེའི་རྗེས་སུ་ད་ད་ལྟ་དེ་དེ་ནས་རྒྱུ་མན་ངག་ཟབ་མོ་ལ་བསམ་སྟེ་བློ་བདེ་བ་རེད་ལ། ད་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པ་ལ་བསམ་སྟེ་ཐུགས་བློ་བདེ་བ། ད་སྤྱིར་དུ་བླ་མ་ཡིན་ན་ཡང་ཐུགས་བདེ་བོ་སྐྱིད་པོ་བྱུང་བ་རེད་ལ། སློབ་མ་ཡིན་ན་ཡང་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་ན་བླ་མ་ཁྱད་པར་ཅན་མཇལ། གདམས་ངག་ཁྱད་པར་ཅན་ཐོབ། ད་དེ་འདྲའི་བྱུང་དུས་བློ་བདེ་བའི་གི་ཚུལ་དེ་གསུང་བ་རེད་ལ། འཚོལ་ཀྱང་མི་རྙེད་དེ་འཚོལ་མཁན་རང་ཡིན། བཀག་པས་མི་ཤིགས་ཏེ་རང་རྩལ་འགག་མེད། སེམས་ཉིད་མ་སྤངས་ཀྱང་ཆོས་སྐུའི་རང་ཞལ། སྣང་བ་མ་འགགས་ཀྱང་ཆོས་སྐུའི་རང་འོད། རྟག་ཆད་མཐའ་བྲལ་གྱི་ཆོས་སྐུའི་ཡོ་ལང་། མ་ཡེངས་མི་སྒོམ་གྱི་ངལ་གསོ་མཆོག་གོ་གསུངས་ཏེ་དེ་ལ། ད་སེམས་དེ་སེམས་ཀྱི་གནས་ལུགས་དེ་འཚོལ་ན་ཡང་རྙེད་ཡ་ཡོད་མ་རེད། རྙེད་ཡ་མེད་པའི་རྒྱུ་མཚན་དེ་ག་འདི་རེད་ཟེར་ན་འཚོལ་མཁན་ཁོ་རང་རང་རེད། དེ་ནས་བཀག་ན་ཡང་ད་རྣམ་རྟོག་དེ་བཀག་གི་ཡིན་བཀག་གི་ཡིན་བསམ་ནས་བཀག་ན་ཡང་བཀག་ཐུབ་ཡ་ཡོད་མ་རེད། རང་རྩལ་འགག་པ་མེད་པ་རེད། སེམས་ཉིད་མ་སྤངས་ཀྱང་ཆོས་སྐུའི་རང་ཞལ། དེ་ནས་སེམས་དེ་མ་སྤངས་ན་ཡང་སེམས་དེ་སྤང་དགོས་ཡ་ཡོད་མ་རེད། སེམས་དེ་ཆོས་སྐུ་གི་གནས་ལུགས་འདྲ་པོ་དང་ཆོས་སྐུའི་རང་ཞལ་འདྲ་པོ་རེད། སྣང་བ་མ་འགགས་ཀྱང་ཆོས་སྐུའི་རང་ཞལ། ཆོས་སྐུའི་རང་འོད། སྣང་བ་དེ་འགག་པ་བཀག་དགོས་ཀྱི་ཡོད་མ་རེད་དེ། ཆོས་སྐུའི་རང་འོད། སྣང་བ་ལྷན་ཅིག་སྐྱེས་པ། ད་རྗེ་སྒམ་པོ་པ་གིས་གསུངས་ན་སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་གསུངས་པ་རེད། ད་དེ་ཆོས་སྐུ་གི་རང་རྩལ་འདྲ་པོ་རེད་ལ། རྟག་ཆད་མཐའ་བྲལ་གྱི་ཆོས་སྐུའི་ཡོ་ལང་། ད་གང་ག་ཆོས་སྐུ་གི་ངང་དུ་གནས་པ་ཡིན་པའི་ཕྱིར་ན་མ་ཡེངས་ཙམ་དང་མི་སྒོམ་པའི་ངང་དུ་ངལ་གསོས་ནས། ད་དེ་ཆོས་ཉིད་གཉུག་མའི་ངང་དུ་གནས་པས་ཆོག་པ་དེ་དཔེ་མི་སྲིད་པའི་ད་ལྟ་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པའི་གི་དོན་ལ་གསུངས་པ་རེད་ལ། ད་དེ་ལྟ་བུའི་ངང་ལ་མཉམ་པར་བཞག་ནས་སྒོམ་དགོས་ཀྱི་ཡོད་རེད་གསུངས་ཡིན། དེ་ནས་ད་དེའི་རྗེས་སུ་ད་ལྟ་དྲིན་ཅན་རྩ་བརྒྱུད་བླ་མ་ལ་བསམ་ནས་བློ་བདེ་བ། ད་དེའི་གདམས་ངག་དེ་ཚོ་རྩ་བརྒྱུད་བླ་མ་ཐམས་ཅད་ལ་བརྟེན་ནས་བྱུང་བ་དེ་བསྟན་པ་རེད་ལ། རིག་པ་དྲི་མེད་ཀྱི་སྟོང་གཟུགས་དགའ་མ། དངོས་པོ་མ་མཐོང་ཡང་མིང་ཙམ་ཞིག་གིས། དངོས་པོར་མ་མཐོང་ཡང་མིང་ཙམ་ཞིག་གིས། འཕགས་བཞིའི་སྤྱན་ཡུམ་གྱི་བཀའ་དྲིན་ཅན་མ། འཕོ་མེད་བདེ་སྟེར་ཚེ་ཡུན་རིང་སྟོར་བ་གསུངས་ནས། ད་ད་ལྟ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་རིག་པ་དྲི་མ་མེད་པ། ད་ད་ལྟ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་དངོས་པོ་རྡོག་རྡོག་འདྲ་པོ་མཐོང་ཡ་ཡོད་རེད་པས་ཟེར་ན་མཐོང་ཡ་ཡོད་མ་རེད། ཕྱག་རྒྱ་ཆེན་པོ་ཟེར་མཁན་གྱི་མིང་ཙམ་ཞིག་ད་དེ་ལ་བརྟེན་ནས། དེ་ནས་ད་ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་ཐམས་ཅད་སྐྱེད་པར་བྱེད་པའི་ཡུམ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་ན་ཡང་འདྲ། ཕྱག་རྒྱ་ཆེན་མོ་ཟེར་ན་ཡང་འདྲ། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པ། དེ་ནས་རང་གཞན་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་ཐུབ་པའི་ནུས་པ་དང་ལྡན་པའི་བཀའ་དྲིན་ཅན་མ་དེ། འཕོ་མེད་བདེ་སྟེར་དེ་ད་བདེ་བ་ཆེན་པོ་ཡུན་རིང་དུ་སྟེར་བ་དེ། ཡུན་རིང་དུ་སྟོར་བ་ད་ཐོག་མ་མེད་པ་ནས་རང་གཞན་གང་ག་མི་མང་པོ་ལ་ད་ཆོས་ཉིད་ཀྱི་གནས་ལུགས་དེ་དང་སེམས་ཉིད་ཀྱི་གནས་ལུགས་དེ་མ་རྟོགས་པ་ཡུན་རིང་པོ་བརླག་སོང་བ་རེད། ལྷན་ཅིག་སྐྱེས་སྦྱོར་གྱི་ཚུལ་དུ་བཞུགས་པ་དེ་ཡིན་ན་ཡང་བརླག་པ་དེ་བརླག་སོང་བ་རེད་དེ། ཡིན་ན་ཡང་ད་ལྟ་ག་པར་ཡོད་རེད་ཟེར་ན་ང་རང་ཚོ་མཉམ་དུ་ཡོད་རེད་མ་གཏོགས་ཐག་རིང་པོ་ཞིག་ལ་ཡོད་མ་རེད། ཐག་རིང་པོ་ཞིག་ལ་ཡོད་མེད་པ་ཙམ་དུ་ཡང་མ་ཟད། ཡེ་ནས་འབྲལ་མེད་ཀྱི་གནས་ལུགས་མཇལ་བས། དེ་ནི་དེ་ཡང་ཐག་རིང་པོ་ཞིག་ལ་མེད་པ་ཙམ་དུ་མ་ཟད། དང་པོ་ནས་ང་རང་དང་མཉམ་དུ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ཡེ་གདོད་མ་ནས་ང་རང་དང་མཉམ་དུ་ཡོད་རེད་ལ། གནས་ལུགས་མཇལ་བ་དེ་མཇལ་ཐུབ་པ་དེ་འདྲ་བྱུང་བ་རེད། གནས་ལུགས་མཇལ་བ་དེ་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཏེ་ལོ་ནཱ་རོ་དེ་བཀའ་དྲིན་ཆེའོ། ཆོས་རྗེ་13་དེ་བཀའ་དྲིན་ཆེའོ། གང་ཤར་དབང་པོ་དེ་བཀའ་དྲིན་ཆེའོ། བཀའ་དྲིན་གཟོ་ཐབས་སུ་ཡུམ་ཞལ་མཇལ་ལོ་ཟེར། ད་ད་ལྟ་དེ་ནས་ད་ལྟ་བཀའ་དྲིན་གཟོ་ཐབས་སུ་ད་བཀའ་དྲིན་དེ་ཡག་པོ་གསབ་པའི་གི་ཕྱིར་དུ་ལ། དེ་ནས་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་བསྒོམས་ནས་ཉམས་སུ་བླངས་ན་དེ་བཀའ་དྲིན་དེ་གསབ་ཐུབ་པ་ཡོང་གི་རེད་གསུངས་པ་ཡིན། དེ་ནས་ད་དེའི་གི་རང་དོན་ཕུན་སུམ་ཚོགས་པར་འགྱུར་བའི་ཐུགས་ལ་དགའ་བ་དང་སྤྲོ་བ་བྱུང་བའི་ཚུལ་དེ་གསུངས་པ་རེད་ལ། ད་དེའི་རྗེས་སུ་གཞན་དོན་ཕུན་སུམ་ཚོགས་པར་འགྱུར་བའི་ཐུགས་ལ་དགའ་བ་དང་སྤྲོ་བ་བྱུང་བ་དེའི་ཚུལ་དེ་གསུངས་པ་རེད། དེ་ནས་ད་དེ་ཡང་འདུ་འབྲལ་མེད་པ་ཡི་རང་བྱུང་ཐག་ཆོད། རྗེས་མེད་ཐིག་ལེ་ཡི་བཞིན་བཟང་སྨིན་ལེགས། རིག་པ་འོད་གསལ་གྱི་དཔའ་བོ་དེ་དང་། ཚོགས་དྲུག་རང་གྲོལ་དུ་རྩོལ་མེད་རོལ་ནས། ཐབས་ཤེས་འབྲལ་མེད་ཀྱི་གར་དང་བཅས་ཏེ། འདུ་འབྲལ་བདེ་ཆེན་གྱི་སྒྱུ་མ་ཐ་ལར། མ་རྒན་འགྲོ་བ་ཀུན་མཚམས་གཅིག་བདེ་བླག་འགག་མེད་ཆོས་སྐུ་ཡི་རྒྱལ་སར་ཁྲིད་དོ་གསུངས། ད་དེ་ལ་ད་ལྟ་ཁོང་རིག་གི་ཐུགས་ཡེ་ཤེས་ཀྱི་ངོ་བོ་དེ་ད་ལྟ་འདུ་འབྲལ་མེད་པ། ད་ད་ལྟ་ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་དང་འདུ་འབྲལ་མེད་པ། དེ་ནས་ཕྱག་རྒྱ་ཆེན་པོ་དེ་བཞིན་བཟང་སྨིན་ལེགས་དེ་ག་འདི་རེད་ཟེར་ན། ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་ནི་ཐ་མལ་གྱི་ཤེས་པའི་གི་གནས་ལུགས་དེ་རེད་ལ། ཐ་མལ་གྱི་ཤེས་པའི་གནས་ལུགས་དེ། དེ་རིག་པ་འོད་གསལ་གྱི་དཔའ་བོ་ད་རང་གི་ཐུགས་དང་། དེ་ནས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་གཉིས་མཉམ་དུ་ཚོགས་དྲུག་རང་གྲོལ་དུ་རྩོལ་མེད་དུ་རོལ་ནས། དེ་ནས་མཉམ་དུ་ཏིང་ངེ་འཛིན་གྱི་ངང་ལ་མཉམ་པར་བཞག་ནས། ཐབས་དང་ཤེས་རབ་དང་འབྲལ་བ་མེད་པ། ད་གསལ་བ་ཡེ་ཤེས་ཀྱི་ཆ་དང་། དེ་ནི་ཤེས་རབ་སྟོང་པ་ཆོས་ཀྱི་དབྱིངས་ཀྱི་ཆ་རྣམ་པ་གཉིས་པོ་དེ་འབྲལ་བ་མེད་པ། གར་དང་བཅས་ཏེ་དེ་ནི་དཔེ་ཐུགས་དགའ་བ་དང་སྤྲོ་བ་ཆེན་པོས་གར་དང་བཅས་ཏེ། རྡུལ་བྲལ་བདེ་ཆེན་གྱི་སྒྱུ་མ་ཐ་ལར། དེ་ནི་རང་བདེ་སྐྱིད་དང་ལྡན་པས་མ་ཚད། མ་རྒན་འགྲོ་བ་ཀུན། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འགག་མེད་ཆོས་སྐུའི་རྒྱལ་ས་ལ་ཁྲིད་ཐུབ་པ་ཅིག་ཡོང་གི་རེད། ཁྲིད་ཐུབ་པ་དེ་ད་དེ་ལྟ་བུའི་རྟོགས་པ་ཁྱད་པར་ཅན་གྱི་རྒྱུ་ལ་བརྟེན་ནས་བྱུང་བ་རེད་གསུང་བ་རེད་ལ། དེ་ནས་ད་དེའི་ཕྱིར་ན་ད་ལྟ་ཁྱེད་རྣམ་པ་དཔེ་སྐལ་བ་བཟང་པོ་བྱས། སྐལ་བ་བཟང་པོ་བྱས། བླ་མ་ཁྱད་པར་ཅན་མཇལ། གདམས་ངག་ཁྱད་པར་ཅན་ཐོབ། གདམས་ངག་ཁྱད་པར་ཅན་ཐོབ་ནས་ད་ད་ལྟ་ཁོང་གི་ཞལ་ནས་མ་རྒན་འགྲོ་བ་ཀུན་ཚོམས་གཅིག་བདེ་བླག་བརྗོད་མེད་ཆོས་སྐུ་འགག་མེད་ཆོས་སྐུ་ཡི་རྒྱལ་སར་ཁྲིད་ཐུབ་སོང་ནས་ད་ཁོང་གི་གདམས་ངག་དེ་གནང་ནས་ཁྱེད་རྣམ་པ་མགོ་བརྩམས་ནས་ད་རིམ་པ་བཞིན་དུ་ལ་འགག་མེད་ཆོས་སྐུའི་རྒྱལ་ས་ལ་ད་ཁོང་རིགས་སྐུ་མྱ་ངན་ལས་འདས་ན་ཡང་དེ་ནི་ཁོང་གི་རྒྱལ་ཚབ་ད་སྲས་དེ་ནི་ས་སྐྱོང་མི་ཕམ་རིན་པོ་ཆེ་དེ་འདྲ་ལས་ཀྱི་གསུང་ཁྱད་པར་ཅན་གདམས་ངག་ཁྱད་པར་ཅན་དེ་ཚོ་དེ་ནི་སྐུ་མྱ་ངན་ལས་འདས་ན་ཡང་གདམས་ངག་ཁྱད་པར་ཅན་དེ་ཚོ་འཇིག་རྟེན་མི་ཡི་ཡུལ་ལ་བཞག་ནས་དེ་ནི་སློབ་མ་དེ་ཚོས་ཀྱི་མཇལ་ཆོག་པ། དེ་ནས་ཞུ་ཆོག་པ། དེ་ལྟ་བུའི་གི་གདམས་ངག་དེ་ཚོ་ཉམས་སུ་ལེན་ཆོག་པ་ཡོད་པའི་ཕྱིར་ན། དེ་ནི་མི་རབས་ནས་མི་རབས་ལ་གི་བར་དུ་ལ་ད་དེ་འཕྲིན་ལས་དེ་རྒྱུན་མ་ཆད་པ། ད་དཔེར་ན་དེའི་ནང་ནས་དམིགས་བསལ་དུ་ད་ལྟ་ལོ་50 60་གི་གོང་ལ་ང་རང་ཚོ་མི་ཚེ་གི་གནས་སྟངས་དེ་བྱུང་ཡོད་ན། དེ་ནི་དམ་པའི་ཆོས་སྒྲུབ་པའི་གི་གོ་སྐབས་འདྲ་པོ་ཞེ་དྲག་བྱུང་ཡོད་མ་རེད་ལ། ཨ་མི་རི་ཀ་ལ་བྱུང་ཡོད་ན་དེ་ནི་དེ་དམ་པའི་ཆོས་དེའི་སྐབས་སུ་ལ་དར་ཡོད་མ་རེད་དེ། ཡིན་ན་ཡང་ད་ཆོས་སྐྱོང་དྲུང་པ་རིན་པོ་ཆེ་གཙོ་བོར་བྱས་པའི་གི་བླ་མ་སྐྱེས་ཆེན་དམ་པ་མང་པོའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཨ་མི་རི་ཀ་ལ་ཆོས་དར། ཆོས་དར་ནས་ཀྱང་རིམ་པས་གི་ཇེ་དར་ཇེ་དར་ལ་འགྲོ་ནས། དེ་ནི་དེ་རྟོགས་པ་ཁྱད་པར་ཅན་གྱི་མན་ངག་དེ་ཚོ་ཉམས་སུ་བླངས་ནས། དེ་ནི་མ་རྒན་འགྲོ་བ་ཀུན་ཁོང་གིས་དངོས་སུ་ཞལ་གྱིས་བཞེས་པ་འདྲ་པོ་རེད་ལ། དེ་ནི་མ་རྒན་འགྲོ་བ་ཀུན་ཚོམས་གཅིག་བདེ་བླག་མ་རྒན་འགྲོ་བ་ཀུན་མཉམ་དུ་འགག་མེད་ཆོས་སྐུའི་རྒྱལ་ས་ལ་ཁྲིད་ཀྱི་ཡིན་གསུངས་ནས། ད་ཁོང་གིས་དང་པོ་གདམས་ངག་དེ་སྐུ་ཚེ་བཞུགས་པའི་སྐབས་སུ་ལ་ཡང་གདམས་ངག་དེ་གནང་བ་རེད་ལ། སྐུ་ཚེ་མ་བཞུགས་པའི་སྐབས་སུ་ལ་ཡང་གདམས་ངག་ཁྱད་པར་ཅན་གནང་བ་ཡིན་པའི་ཕྱིར་ན། དེ་ནས་ད་དེ་དེ་ནས་སློབ་མ་ཐམས་ཅད་ཀྱི་སྤོབས་པ་སྐྱེས། སྤོབས་པ་སྐྱེས་པ་ཙམ་དུ་ཡང་མ་ཟད། དེ་ནས་མ་འོངས་པའི་མི་རབས་ལ་ཡང་ཆོས་སྤེལ། ད་དེ་འདྲའི་གནང་དགོས་པ་འདྲ་པོ་བསྟན་པ་ཡིན་ས་རེད། དེ་ནས་ད་དེའི་རྗེས་སུ་ད་མཇུག་རྩོམ་པ་རེད་ལ། མཇུག་རྩོམ་གནང་བ་དེ་ལ། ཨ་ཧང་ཧོ་ཕྱག་རྒྱ་ཆེན་མོ། ཨ་ཧོ་ཡ་དགྱེས་པའི་རྩེ་མོ། ཨ་ནན་དི་སྙིང་ལ་སིམ་ཚེ། ཨ་ལ་ལ་གསང་ཚིག་སྨྲའོ་ཟེར། ད་དེ་ལ་ཨ་ཧང་ཧོ། ཨ་ཧོ་ཡ། ཨ་ནན་ཏ་ཟེར་མཁན་དེ་ཚོ་ལ་སྤྱིར་བཏང་གི་ཐུགས་དགྱེས་པའི་གི་རྣམ་པ་འདྲ་པོ་བྱས། ཐུགས་ལ་སྤྲོ་བ་ཆེན་པོ་བརྟས་པའི་གི་རྣམ་པ། ད་དེ་ཐུགས་ལ་སྤྲོ་བ་ཆེན་པོ་བརྟས་དགོས་པའི་རྒྱུ་མཚན་དེ་ག་འདི་རེད་ཟེར་ན། ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར་པ་ལ་བརྟེན་ནས། དེ་ནས་ཨ་ལ་ལ་གསང་ཚིག་སྨྲས་སོ་ཟེར་དུས། དེ་ནས་ཨ་ལ་ལ་གསུངས་པས་ཐུགས་སྤྲོ་བ་ཆེན་པོའི་གི་དེ་ནས་གང་སྤྱིར་བཏང་གི་ད་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་ན། ང་ལ་རྟོགས་པ་ཁྱད་པར་ཅན་སྐྱེས་སོང་ཟེར་མཁན་དེ་ཞེ་དྲག་བླ་མ་སྐྱེས་ཆེན་དམ་པ་མང་པོས་གསུང་གི་ཡོད་མ་རེད་དེ། ཡིན་ན་ཡང་རྟོགས་པ་ཁྱད་པར་ཅན་ཐུགས་ལ་འཁྲུངས་འོང་དུས་ཐུགས་ལ་དགའ་བ་དང་སྤྲོ་བ་ཆེན་པོ་བརྟས་པའི་དབང་གིས་དེ་ནི་དེ་གསང་ཚིག་འདྲ་པོ་དེ་གསང་དགོས་རྒྱུ་དེ་གསང་བཞག་པ་རེད་གསུང་བ་རེད་ལ། དེ་ནས་ཞེས་འོད་གསལ་ཕྱག་རྒྱ་ཆེན་པོ་ངོ་ཤེས་ཀྱི་གླུ་བདེ་ཆེན་གྱི་རོལ་མོ་ཞེས་བྱ་བ་འདི་ཡང་འཇམ་པའི་དབྱངས་དངོས་མི་ཡི་གཟུགས་སུ་སྣང་བ་མི་ཕམ་འཇམ་དབྱངས་དང་། ལྕང་སྐྱ་རོལ་པའི་རྡོ་རྗེའི་གསུང་གི་ཚིག་རིས་རྣམས་ཀྱི་རྗེས་སུ་འབྲངས་ནས། ལམ་འདི་ལ་མི་འཕྲོག་པའི་མོས་པ་ཅན། ཆོས་ཀྱི་རྒྱ་མཚོའི་སྤྲིན་ཀུན་དགའ་བཟང་པོས་རང་ལོ་19་པ་ལ་པདྨ་གསང་བའི་འབྱུང་གནས་ཞེས་བྱ་བའི་དབེན་གནས་ནས་ཉམས་དགའ་བའི་སྐུད་མེད་ཐིག་ལེ་དགོན་པར་སྦྱར་བའི་དོན་གྱི་སྙིང་པོའི་བསྟན་པ་དྲི་མ་མེད་པ་ཆོས་བརྒྱད་ཀྱི་གཉེར་ཁ་དང་བྲལ་བའི་བྱ་བ་ཡང་དག་པ་བྱེད་པར་གྱུར་ཅིག་ཟེར་ད་སྨོན་ལམ་རྒྱབ་གནང་ནས། ད་ད་ལྟ་སྤྱིར་བཏང་གི་ད་ལྟ་ཁོང་རའི་དགུང་ལོ་ཆུང་ཆུང་དགུང་ལོ་19་གི་སྟེང་ནས་དེ་ནས་ས་གནས་ད་ལྟ་བོད་ནས་ཚུར་བྲོས་ཡོང་བའི་སྐབས་སུ་ལ་པདྨ་གསང་བའི་འབྱུང་གནས་ནས་གསར་དུ་བརྩམས་པ་རེད་དེ། ཡིན་ན་ཡང་མ་འོངས་པའི་གནས་ཚུལ་མཁྱེན་ནས་དེ་ནས་ད་ལྟ་སློབ་ཚོགས་ད་དཔེར་ན་སློབ་མ་ཚོགས་སྤྱིར་བཏང་གི་མང་པོ་ཡོང་གི་ཡོད་པ། དེའི་ནང་ནས་ཕྱི་རྒྱལ་གྱི་སློབ་མ་ད་ཁྱིམ་པ་མང་པོ་ལ་ཕན་པའི་གི་ཆེད་དུ་ལ་གོ་བདེ་བ། དེ་ནས་ད་ཁྱིམ་པའི་གི་སྤྱོད་པ་ལ་དཔེ་བཞག་ནས་གནང་བ། དེ་ནས་ད་དེ་མ་འོངས་པའི་གནས་སྟངས་མཁྱེན་ནས་གསུང་བ་ལྟ་བུ་ཅིག་རེད་ལ། དེ་ནི་དེའི་ཕྱིར་ན་ད་དེའི་གི་ཞལ་ཆེམས་ཟེར་ན་ཡང་འདྲ། ད་ཁོང་རིགས་སྐུ་མི་མངོན་པའི་དབྱིངས་སུ་ཕེབས་ན་ཡང་གསུང་གི་མན་ངག་དེ་ད་ལྟ་ང་རང་ཚོ་འཇིག་རྟེན་མི་ཡི་ཡུལ་ལ་གནས་པ་རེད་ལ། དེ་གནས་པ་དེ་སུ་གི་དོན་དུ་ལ་དེ་ནི་བེད་སྤྱོད་གནང་ཐུབ་ཀྱི་ཡོད་རེད་ཟེར་ན། སློབ་མ་ཚོ་གིས་བེད་སྤྱོད་གནང་ཐུབ་ཀྱི་ཡོད་རེད་ལ། དེ་ནི་དེ་བེད་སྤྱོད་ཡག་པོ་གནང་ནས་ད་ལྟ་ཡབ་མེས་ཕ་མེས་ཀྱི་གཞུང་ལུགས་བཟང་པོ་གསུངས་ཏེ། ཏེ་ལོ་ནཱ་རོ་ནས་ཕྱི་རྒྱུད་13གྱི་བར་དུ་ལ་བརྒྱུད་པའི་གདམས་ངག་དེ་ཚོ་ཇི་ལྟ་བ་བཞིན་དུ་མ་ཉམས་པ་སྐྱོང་གནང་ཐུབ་ན། དེ་ནི་དེ་དཔེ་སྐལ་པ་བཟང་པོ་རེད་ལ། དེ་ནི་དེ་ལྟར་དུ་གནང་རོགས་གྱིས་ཞུ་གི་ཡིན། དེ་ནས་ད་ད་ལྟ་དཔེ་ད་ལྟ་ཞུ་རྒྱུ་གི་གསུང་མགུར་དེ་ཞུ་རྒྱུ་གི་གོ་སྐབས་བྱུང་བ་ལ་དཔེ་དགའ་པོ་བྱུང་ལ། དེ་ནས་ང་རང་གི་སྨོན་ལམ་ལ་ཡང་དེ་ནས་ཆོས་འབྱུང་དྲུང་པ་རིན་པོ་ཆེ་གི་གདན་ས་དར་རྒྱས་ཡོང་བ། དེ་ནས་ད་གོང་འཕེལ་དུ་འགྲོ་བ། སློབ་མ་ཚོ་ལ་ཉམས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བ། སློབ་མ་ཚོའི་ཉམས་ལེན་ལ་བར་ཆད་མེད་པ། རྐྱེན་ངན་དང་བར་ཆད་མེད་པ། ད་དེ་འདྲའི་གི་སྨོན་ལམ་ཞུ་གི་ཡིན་ལ། བསྟན་པ་དར་རྒྱས་ཡོང་བ། མ་འོངས་པ་ལ་གོང་འཕེལ་དུ་འགྲོ་བ། ད་དེ་འདྲའི་གི་སྨོན་ལམ་ཞུ་གི་ཡིན་ལ། དེ་ནི་བསྟན་རྒྱས་སྨོན་ལམ་གྱི་གསུང་གནང་རོགས་གྱིས་ཞུ་གི་ཡིན།